སོགས་པ་དང་། མདོ་རྒྱུད་གཞན་དང་བཤད་སྲོལ་མི་འདྲ་བའི། ཤིང་རྟའི་སྲོལ་ཆེན་དུས་ཀྱི་འཁོར་ལོ་བརྒྱད། གསལ་བྱེད་དྲི་མ་མེད་པའི་འོད་ལྷ་བཞེངས། ཚུལ་འདི་བསམ་ཞིང་འདུན་མ་ལེགས་གནས་དང་། བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པའི་གཏེར། དང་པོ་རྒྱ་ཆེན་པོ་མང་དུ་ཐོས་པ་གསལ་བའི་སྐབས་ཏེ་དང་པོའོ་ཟེར། ད་གོང་དུ་ཞུས་པའི་རྣམ་ཐར་མདོར་བསྡུས་དེ་རྗེ་རིན་པོ་ཆེ་གི་ད་གསང་སྔགས་ཀྱི་སློབ་གཉེར་གནང་ནས་སྐོར་ཟིག་རགས་ཙམ་ཟིག་བུད་སོང་ནི་རེད་ར། དེ་ནས་ད་གི་ཅིག་གིས་ད་རྣམ་ཐར་དངོས་གཞི་གི་ཁ་ཧ་ར་སོང་ཟིག་གི་རྗེ་རིན་པོ་ཆེ་དགུང་ལོ་36་ག་ད་རྗེ་རིན་པོ་ཆེ་དགུང་ལོ་36་ཡར་ནང་དུ་གི་ཅིག་གིས་རྗེ་རིན་པོ་ཆེ་སྐུ་ཚེ་གང་གི་ནང་དང་པོ་རྒྱ་ཆེན་པོ་མང་དུ་ཐོས་པ་གསལ་བའི་བྲིས་ཡ། ད་གི་ཅིག་ད་རེས་བཤད་ཚུལ་གི་བཞག་ནི་རེད་ར། རྣམ་ཐར་ནི་ད་རེས་བཞག་ཡོད་ནི་མ་རེད། མང་དུ་རྒྱ་ཆེན་པོ་མང་དུ་ཐོས་པ་གསལ་བའི་སྐབས་དེ་དགུང་ལོ་20་ནང་ཟིག་ནས་ཕལ་ཆེར་བཞག་ཡོད་ནི་རེད། ད་འདི་གསང་སྔགས་དང་བཅས་པ་སློབ་གཉེར་དཔྱིས་ཕྱིན་པ་གནང་ནོ་བཞག་དུས་ཕལ་ཆེར་དགུང་ལོ་36་གི་སྐབས་ད་བ་ཟིག་འཇོག་དགོས་ཁ་རེད། སྤྱིར་ན་ཁ་ཉིན་ངི་ཟེར་རྒྱུ་བོ་དེ་རེད། ཐོས་པ་ཟེར་རྒྱུ་བོ་དེ་རྗེ་ཙོང་ཁ་པ་ཆེན་པོ་སྐུ་ཚེ་གང་འགྲོགས་བསྡད་ནི་གི་འཚོ་བའི་གྲུབ་ཆ་ཟིག་རེད། ད་36་ནས་མཇུག་རྫོགས་སོང་ནི་ཟིག་མ་རེད། ད་རགས་ཙམ་ཟིག་36་གི་སྐབས་ད་དང་པོ་རྒྱ་ཆེན་པོ་མང་དུ་ཐོས་པ་གསལ་བའི་སྐབས་དེ་ད་དེ་ནས་མཇུག་རྫོགས་ཉན་ནི་རེད་བསམ་གི། དེ་ནས་དགུང་ལོ་36་གི་ཐོག་ད་སྔར་བླ་མ་དབུ་མ་ཡིན་འདི་ན་ཐེངས་མ་གཉིས་ཡ་ཞུས་ཟིན། སླར་ཡང་བླ་མ་དབུ་མ་བ་མཇལ་ནི་རེད། རྣམ་པ་གཉིས་ཀ་གཅིག་པོ་ཡིན་ན་སྐུ་མཚམས་ཤིན་ཏུ་དམ་པོ་བཞུགས་བསྡད་ནི། ཁོང་རིག་གི་རྗེ་བཙུན་འཇམ་པའི་དབྱངས་ཀྱི་རྣལ་འབྱོར་རྩེ་གཅིག་ཏུ་བརྩོན་པ་མཛད་ནི་བཞུགས་ནི་རེད། དེ་བཞུགས་ནས་སྐབས་བར་ཟིག་ད་ཡི་དམ་གྱི་སྣང་བ་ཁོང་རིག་ག་ཐོན་ནི་རེད། ད་ངི་རྗེ་འཇམ་པའི་དབྱངས་ཀྱི་སྐོར་བཤད་གོ་ནི་རེད་མ་གཏོགས། སྤྱིར་ན་རྗེ་རིན་པོ་ཆེ་རྒྱུད་སྡེ་སོ་སོའི་ལྷ་དང་དེའི་སྐོར་ར་ད་རྣལ་འབྱོར་བརྩོན་པའི་སྐོར་ཤིན་ཏུ་མང་ཡོད་ནི་རེད། ད་འདིའི་ནང་ནས་འཇམ་པའི་དབྱངས་ཀྱི་སྐོར་ཕལ་ཆེར་ཙིག་ཟིག་མ་ཐོན་ན་མི་འགྲིག་ནི་འདྲ་ཟིག་རེད་ད། དེ་ནས་ད་རྗེ་བཙུན་འཇམ་པའི་དབྱངས་ཀྱི་རྣལ་འབྱོར་ལ་རྩེ་གཅིག་ཏུ་བརྩོན་ནི་དེའི་དུས་ད་ཡི་དམ་གྱི་སྣང་བ་ཐོན་ཁྱེར་འོང་ཟེར། ད་ཁོང་བ་ཆི་ཟིག་དགོས་ནི་རེད་གོ། ད་ཡི་དམ་གྱི་སྣང་བ་ཟེར་ན་ཁོང་རིག་ག་ཡི་དམ་གྱི་གསུང་གི་སྣང་བ། ད་གི་སྐུའི་སྣང་བ། གང་ལྟར་ད་ཐད་ཀ་ནས་ཁོང་རིག་གི་ཡར་ཞུས་ན་ཕྱིར་ལན་རྒྱག་གི་འདུག་ནི་མིན་ན། རྗེ་བཙུན་འཇམ་པའི་དབྱངས་དངོས་ཀྱི་དགེ་བའི་བཤེས་གཉེན་གྱི་རྣམ་པ་དེ་ཡིན་ནོ། དེ་གི་སྣང་བ་དེ་རྗེ་ཙོང་ཁ་བ་ཐོན་ནི་ཡིན། དེ་ནས་ད་རྣམ་པ་གཉིས་ཀ་མཚམས་བཞུགས་ནོ་ནི་གི་བླ་མ་དབུ་མ་ཡིས་དེ་དོན་དག་དེ་ཟིག་ཧ་གོ་ཁྱེར་འོང་ཟེར། དེ་གི་ཉིན་ཟིག་བླ་མ་དབུ་མ་ཡིས་ད་ལྟ་ཁྱོད་རང་ལ་ཡི་དམ་གྱི་སྣང་བ་ཡོད་པ་འདྲ་ཟེར་བ། རྗེ་ཙོང་ཁ་ཡིས། ད་གི་དེ་དེ་བཞིན་ལགས་ཟེར། ད་ཁོང་ང་སྣང་བ་དེ་འདྲའི་ཐོན་གི་ད་གསུངས། དེ་ནས་བཟུང་སྟེ་གང་ལྟར་ད་དེ་མོ་ཟིག་རེད། ད་ནས་ད་དགུང་ལོ་36་གི་སྐབས་སྔུན་ནས་བཤད་གྲྭ་རེ་ཕེབས་རྒྱུའི་ཐུགས་ཐག་ནས་འགྲོ་བཅད་དོན་རེད། ད་རྒྱུད་སྡེ་གི་སྐོར་གི་མན་ངག་ཡོངས་སུ་རྫོགས་པ་ཁོང་རིག་གི་བླངས་ནས་དགུང་ལོ་35་འི་ཐོག་ད་ལྷོ་ཁ་ན་འོལ་ཁ་ཆོས་ལུང་ཕེབས་སོང་རེད། འོལ་ཁ་ཆོས་ལུང་ང་། འོལ་ཁ་ཆོས་ལུང་ང་། ད་དེ་ནས་གི་ཅིག་རྣམ་ཐར་གི་རྟོགས་བརྗོད་ནི་འདི་རེད། དེ་ནས་གདུལ་བྱའི་བློ་མུན་སེལ་བའི་མཆོག་འཇམ་པའི་དབྱངས་ལ་ཤུགས་དྲག་རྒྱུན་རིང་གི། དད་པ་བརྟན་པོའི་གཞུང་ལུགས་གདམས་པ་ནི། མཐར་ཕྱིན་སོར་ཐར་རྒྱུ་ཚོགས་ཀུན་ལ་འབད། ཚུལ་འདི་བསམ་ཞིང་འདུན་མ་ལེགས་གནས་དང་། བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པའི་གཏེར། ད་སྔར་ཆོས་རྗེ་ཙོང་རོང་རིན་པོ་ཆེ་མདུན་ནས་ད་ཁོང་རིག་གི་དེང་སང་གི་བྲག་བྱ་ཁྱུང་དགོན་ན་ཨ་ར་པ་ཙའི་སྒྲུབ་ཕུག་ཡོད་པ་དེ་ནས་བཟུང་སྟེ་ད་རྗེ་བཙུན་འཇམ་པའི་དབྱངས་ཁོང་གི་རྩེ་གཅིག་ཏུ་གསོལ་བ་བཏབ་ནས་ཡོང་ནི་རེད་དེ། ཡིན་ནའང་ཡི་དམ་གྱི་སྐུའི་སྣང་བ་དངོས་སུ་མཇལ་བ་དེ་ད་ལྟ་དགུང་ལོ་36་གི་ཐོག་རེད། ད་དེ་ནས་ད་ཁོང་གི་ཐོས་པ་དེ་འདྲའི་རྒྱ་ཆེན་པོ་ཟིག་གནང་ཡོད་ནི་རེད། ད་ཡིན་ནའང་ད་རུང་དེ་ཙམ་གྱིས་མ་ཚིམ་པ། རྗེ་བཙུན་འཇམ་པའི་དབྱངས་ལ་ཤུགས་དྲག་གི་དད་པ་བརྟན་པོའི་སྒོ་ནས་ད་རྒྱལ་བའི་གསུང་རབ་ཐམས་ཅད་པོ་ད་གང་ཟག་གཅིག་འཚང་རྒྱ་བའི་ཆ་རྐྱེན་གྱི་གདམས་པ་འཆར་བའི་ཕྱིར་དུ་གསོལ་བ་བཏབ། རྒྱུ་ཚོགས་ཀུན་ལ་འབད་ཟེར་ནོ་དེ་གསོལ་བ་བཏབ་ནོ་ཁེར་རོ་གིས་འགྲིག་གི་ཡོད་མ་རེད་ར། རྒྱུ་ཚོགས་ཀུན་ལ་འབད་ཟེར་ནོ་དེ་གཅིག་ནས་གསོལ་བ་བཏབ་ནས་བླ་མ་དང་ཡི་དམ་དབྱེར་མེད་དུ་གསོལ་བ་བཏབ། གཉིས་ནས་ད་ཐོག་མ་མེད་པ་ནས་བསགས་པའི་སྡིག་ལྟུང་གི་སྒྲིབ་པ། ང་ཚོའི་ཤེས་རབ་ཡིན་ན་འདྲ་གི། བརྩོན་འགྲུས་ཡིན་ན་འདྲ་གི། འདི་ཐམས་ཅད་པོ་དེ་ཆི་ཟིག་ལས་སུ་རུང་བ་ཆགས་མི་ཐུབ་ཅེས་གི་སྡིག་ལྟུང་གི་སྒྲིབ་པ་ཐམས་ཅད་པོ་སྦྱང་བའི་ཐབས་འབད། གསུམ་ནས་སྔོན་གྱི་ཤིང་རྟ་ཆེན་པོ་ཀླུ་སྒྲུབ་ཐོགས་མེད་ལ་སོགས་པའི་མཁས་པ་ཐམས་ཅད་ཀྱི་ལེགས་བཤད་གཙུག་ལག་གསུང་རབ་རྒྱ་མཚོའི་དོན་ན་ད་ཁོང་རིག་གི་ཉིན་དང་མཚན། མཚན་ནས་མཚན་མཐུད་ནི་ད་སློབ་གཉེར་རེ་ལྡན་ནི་ད་འཆར་ཕྱིར་གསོལ་བ་བཏབ། དེ་ལས་གཞན་པའི་རྒྱུ་གི་ཚོགས་ཀུན་ལ་ཁོང་འབད་ནི་ཡིན་དུ་གསུངས་ནི་རེད་ད། དེ་ཡིན་ན་ད་འོལ་ཁ་ཆོས་ལུང་ཕེབས། ད་འོལ་ཁ་ཆོས་ལུང་ནས་ཁོང་རིག་གི་ཕྱག་འཚལ་ནི་རེད། ད་བརྐྱངས་ཕྱག་འཚལ་མཎྜལ་འབུལ། མཎྜལ་འབུལ་དུས་ད་རྡོ་གི་ཐོག་འདི་རིགས་མཎྜལ་འབུལ་ནི་བར་ཟིག་འདི་ཕྱག་ཆང་ཟད་ནི་ད་ནང་ནས་ཆག་ཡོང་། ད་གི་ཆག་ཡོང་གི་ཡོང་གི་ཧ་ར་སྐམ་ནི་བར་ཟིག་འདི་རིགས་སྨན་ཆག་སོང་ཟིག་མཎྜལ་འདི་རིགས་འབུལ། དེ་ནས་ད་ཁོང་རིག་གི་ཕྱག་ད་འབུམ་ཐེར་35་འཚལ་ནི་ཟེར་གོ་གི། ད་ཕྱག་བྱེ་བ་འཚལ་ནི་རེད་ཟེར། ད་གང་ལྟར་ན་དེ་ནས་ཕྱག་ཟིག་ཧ་ལས་མང་ཟིག་འབུལ་ནི་རེད། ཕྱག་སྟོང་ཕྱག་ཚར་ཚིག་གི་ཚེ་བར་ཟིག་ད་ཁོང་རིག་གི་ལུས་ཤིན་སྦྱངས་ཐོབ་ཕྱིར་འོང་ནི། མྱི་ཟིག་གི་འདི་རིགས་བལྟས་ན་སྔོན་གི་དེ་ཡར་ནང་འཇོག་རྒྱུ་ཡ་མེད་ནི་ད་རྒྱུ་ཡ་མེད་ནི་འདྲ་ཟིག་ད་ཁོང་རང་བར་ཟིག་ཆི་ཟིག་ན་ད་དཀའ་བའི་སྣང་བ་ནི་འགྲོ་རྩ་བ་ཉིད་ནས་མ་བྱུང་བ། སྟོང་ཕྱག་ཚར་ཚིག་གི་ཚེ་ཕྱག་འབུམ་ཕྱག་བརྒྱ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 ་དུ་བར་ཟིག་ད་ཁོང་རིག་རྒྱུན་ལྡན་ན་ལོག་སོང་ནི་རེད་ཟེར་གོ་གི། དེ་རིང་ཡིན་ན་ད་ཁོང་གིས་གང་ལྟར་ཚོགས་བསགས་མཎྜལ་སུམ་སྒྲིལ་དུ་ཉམས་སུ་བླངས་ནི་རེད། འཁོར་དག་པ་རྣམ་བརྒྱད་ཁྲིད་དོན་ནི་རེད། འཁོར་དག་པ་རྣམ་བརྒྱད་ཟེར་ན་ད་བསམ་གྱིས་མི་ཁྱབ་པའི་མཁས་པ་ཆེན་པོ་སྐྱེས་བུ་དམ་པ་ཏག་ཏག་རེད། རི་ཁྲོད་ད་འདི་རིགས་བཞུགས་འདི་ནི་ད། ད་ནང་དུ་ད་མཚན་ཕྱེད་ཙིག་ནས་ཡར་ལངས་ན་ཕྱག་མཆོད་མཎྜལ་འབུལ། ད་གསུང་ཆེ་བ་ཟིག་ནི་ངོ་ནོ་ད་ཁ་འདོན་སྡེབ་སྦྱོར་ལ་སོགས་པ་བསམ་གཏན་སྒོམ་པ་ལ་སོགས་པ་འདི་ཡིན་ན། ཕྱི་དྲོ་དགོང་ཁ་ད་འོལ་ཁ་ཆོས་ལུང་གི་དོན་ན་ཁུག་བཟོ་ནོ་དེ་འཁོར་དག་པ་རྣམ་བརྒྱད་ཆ་ཚང་མ་ར་ཕེབས་ཁྱེར་འོང་ན་ད་རང་རང་རང་གི་གསུང་རབ་ཀྱི་སྐོར་ནས་འབེལ་གཏམ་ད་ད་གི། ལྟ་བ་སྒོམ་པའི་ཉམས་སྣང་དང་དེ་སོགས་དེར་ཡིན་ན་བརྡར་ཤ་གཅོད་ནི་རེད། ཡིན་ན་ཡང་ད་དེའི་གནས་སྐབས་ད་རུང་རྗེ་ཙོང་ཁ་པ་ཆེན་པོའི་ལྟ་བའི་གནད་མཐར་ཐུག་པ་དེ་ཁོང་རིག་གི་དཔྱིས་ཕྱིན་པ་རྟོགས་པའི་ཚུལ་ད་རུང་གནང་ཡོད་མ་རེད། སྐབས་དེ་དུས། དེ་རིང་སོང་ཙིག་གི་ད་དབུ་མའི་ལྟ་བ་ཟེར་གི་འདུག་རྒྱུ་དེ་འུ་ཆོའི་ད་ལྟ་ནམ་རྒྱུན་ཆོས་ར་གི་ནང་ང་གཅིག་ཏུ་གྲལ་གི་གཏན་ཚིགས་ཟིག་ད། ཡང་ན་རྡོ་རྗེ་གཟེགས་མའི་གཏན་ཚིགས་ཡིན་ན་ཆོག་གི། འདི་གི་རྟགས་གསལ་ཆ་ཙིག་གི་ཁས་ལེན་ཟིག་འཛིན་ཤེས་ནོ་དང་བྲལ་ཤེས་ན་གི་དབུ་མའི་ལྟ་བ་ཟེར་རྒྱུ་དེ་གོ་ཡོད་ནི་མ་རེད་ཟེར་ན། དངོས་གནས་དྲང་གནས། དབུ་མའི་ལྟ་བ་ཟེར་རྒྱུ་དེ་ངོ་བོ་རྣམ་མཁྱེན་མཐར་ཐུག་གི་གནས་ལུགས་ཟེར་གི་འདུག་རྒྱུ་དེ་ད་ལྟའི་རྟོག་པ་འདི་མ་གཞི་ནས་ཁུར་ཀ་སྒྲུབ་བྱེད་རེད་ར། རེད་དེ་ད་ལྟའི་རྟོག་པའི་འདི་རྨང་གཞིར་བཟུང་ནས་རྟོག་པ་འདིའི་ངོ་བོ་རྣམ་མཁྱེན་གཤིས་ལུགས་དཔྱད་པ་ཟིག་བརྒྱབ་ན་གང་ལྟར་ཡིན་ན་མཐར་ངོ་བོ་གཤིས་ལུགས་ཐག་ཉེ་དགོས་ནི་རེད་མ་གཏོགས། ད་ཐོག་མ་མེད་པ་ནས་ལས་ཉོན་གྱིས་སྒྲིབ་པ་བདག་ཏུ་འཛིན་པའི་འཛིན་པ་གི་ཤུགས་དྲག་བག་ཆགས་དེ་རིང་ཐུག་གོ་ནས་ངི་ཆ་གིས། དབུ་མའི་བཤད་པ་ཟིག་ཁྲིད་ཙི་ཡིས་དེ་གི་ཁྱོད་ར་ཆ་ཙིག་འཛུམ་མཆུ་ཏོག་ཆ་ཙིག་བུད་སོང་ནི་དབུ་མའི་ལྟ་བ་གོ་སོང་ནི་འདུག་དབུ་མའི་ལྟ་བ་སླ་ཐག་ཆོད་པ་རེད་ད། འཁོར་བའི་རྩ་བ་ཟིག་འདུག་རྒྱུ་གཅོད་རྒྱུ་སླ་ཐག་ཆོད་པ་རེད། དེ་རྩ་བ་ཉིད་ནས་ཡིན་ས་མ་རེད་ཟེར་ན། དེ་རྩ་བ་ཉིད་ནས་ཡིན་ས་མ་རེད། དེ་གི་གཅིག་གི་རྗེ་ཙོང་ཁ་པ་ཆེན་པོའི་རྣམ་ཐར་ར་ལྟ་རྒྱུ་ཟིག་གི་ལྟ་བའི་དོན་དག་རྗེ་རིན་པོ་ཆེའི་དཀའ་ལས་བརྒྱབ་ནི་སྐུ་ཚེགས་གི་འབད་པ་དེ་གི་སྙིང་སྟོབས་དེ་ཧ་ལས་པ་ཟིག་རེད་ད། དེ་དཔེ་འཇོག་པ་ཡིན་ན་ད་ནུབ་ཕྱོགས་ནས་ལས་རིགས་གཞན་པ་ཟིག་གི་ད་ལས་རིགས་གཞན་པ་ཟིག་དཔེ་འཇོག་པ་ཡིན་ན་ཚན་རིག་གི་ཞིབ་འཇུག་གི་ཁྱབ་ཁོངས་ཟིག་ཧར་འཇོག་ཁ་ཡིན་ན། རྗེ་ཙོང་ཁ་བས་ཁོང་གི་དབུ་མའི་ལྟ་བའི་དོན་དག་དཀའ་ལས་བརྒྱབ་ནས་དབུ་མའི་ལྟ་བ་རྟོགས་པའི་ཆེད་དུ་ལུས་དང་ངག་ལུས་ངག་ཡིད་གསུམ་གྱི་འབད་པ་བརྒྱབ་པའི་སྙིང་སྟོབས་དེ་རིག་གནས་ཁྱབ་ཁོངས་གཞན་པ་ཟིག་གི་ཐོག་ནས་དེ་འཇོག་ཁ་ཡེད་རྒྱུ་ཟིག་གི་དེའི་གྲུབ་འབྲས་དེ་འཛམ་གླིང་ན་ངོམ་རུ་བ་ཟིག་ཐོན་པ་ཡིན་པ་100%ཐམ་པ་གཏན་འཁེལ་རེད་ཟེར་ན། དེ་ཡི་སོང་ཙིག་གི། ཆི་ཟེར་ནོ་རྗེ་རིན་པོ་ཆེ་ལྟ་བུ་ཟེར་ན་ཁོང་གི་ལྟ་བའི་ཆོས་རྣམས་ཀྱི་མཐར་ཐུག་གི་ངོ་བོ་གཤིས་ལུགས་དེ་ཆི་ཟིག་ཡིན་ན་དེ་གཅིག་པོ་མ་གཏོགས་ཐར་བའི་སྒོ་གཉིས་པ་མེད་པ། གཞིའི་སྒོ་མཐར་དེ་སོང་ན་དེ་གཅིག་པོ་མི་མེད་པ། དེའི་དོན་དག་ཁོང་གི་འབད་པ་བརྒྱབ་པའི་སྙིང་སྟོབས་དེ་ང་ཚོས་ཡང་དང་ཡང་དུ་སློབ་སྦྱོང་ཡིན། ང་ཚོས་ཡང་དང་ཡང་དུ་བསམ་བློ་གཏང་དགོས་པ་ཟིག་རེད་བསམ་གི་ད། དེ་རིང་སོང་ཙིག་གི་གང་ལྟར་འཆར་ཕྱོགས་སོར་ཐབས་རྒྱུ་ཚོགས་ཀུན་ལ་འབད་ཟེར་ན་ད་དེ་རིང་བཞུགས་ནི་རེད། དེ་ནས་ད་ལྷོ་ཁ་གི་དེའི་སྐོར་ནས་ད་གཉའ་སྟོད་གཉའ་སྨད་དེ་ན་ལུང་བ་སྐོར་བཟོ་ཀ་ལྷོ་ཁ་གི་དེའི་སྐོར་ནས་ཐོན་མི་འཁྲུངས་ས་བའི་ས་ཆ། དེ་ཡར་མར་རྗེ་ཙོང་ཁ་བ་ད་ནི་ལོ་ཆ་ཙིག་ག་བཞུགས་ནི་རེད། ལོ་30ཟིག་ལོ་30ཟིག་ག་བཞུགས་ནི་རེད། ད་ལོ་30ཟིག་ག་བཞུགས་ནི་སྐབས་དེ་ཁོང་རིག་གི་ཚོགས་གསོག་མཎྜལ་ལ་སོགས་པ་དེ་རིགས་གནང་ནི་རེད། ད་རྩེ་གཅིག་ཏུ་འོར་ཁ་ཆོས་ལུང་བ་བཞུགས་ཡང་མ་བསྡད་ཙི་ད་ལྷ་ལྡང་ལ་སོགས་པ་ཕེབས་ནི་རེད། དེ་ཡིན་ན་དེ་ཉེ་འཁོར་གྱི་ཆོས་སྡེ་མང་གི་ནང་མཚམས་མཚམས་མ་ཕེབས་ནི་ད་ཉིན་ཙིག་ཟིག་ག་ད་ཁོང་རིག་གི་འདུལ་བའི་སྐོར་གྱི་བཤད་པ་གནང་ནི། འདུལ་བའི་སྐོར་གྱི་དཔེ་ཁྲིད་གནང་ནི་རེད། དཔེ་ཁྲིད་གནང་ནི་སྐབས་ཁོང་རིག་གི་ད་འདུལ་བའི་ཉམས་ལེན་དུ་སྔ་ན་སློབ་མ་ཐམས་ཅད་ཀྱིས་མ་གོ་ནི་ཟིག་ཁོང་རིག་གི་གསར་དུ་ད་ཁོང་གི་སྐུ་ཚེ་འདི་བསྙེན་རྫོགས་ཀྱི་སྡོམ་པ་བླངས་ནི་ཕམ་པ་དང་ལྷག་མ་སྦོམ་པོ་འབྱུང་མ་མྱོང་དག་གསུངས་ནི་རེད། ལྟུང་བྱེད་དང་ཉེས་བྱས་ཅ་རེ་བ་རེ་འབྱུང་མྱོང་ད། དེའི་ལྟུང་བ་སྔ་ན་ཇོ་བོ་རྗེ་གི་ཁོང་གི་ལྟུང་བ་ཞག་དང་འགྲོགས་མ་མྱོང་ཟེར་ནས་དང་། དེའི་ལྟུང་བ་དེ་ནམ་ཡིན་ན་ཕྱིར་བཅོས་དང་འགྲོགས་ནས་དེ་རིགས་སོང་ནི་མ་གཏོགས། ཁོང་གི་འདུལ་བའི་ཉམས་ལེན་དེ་མོ་ཟིག་ཡིན་ཟེར་ད། དེ་རིགས་སོང་ཙིག་གི་ད་འདུལ་བའི་ཉམས་ལེན་དེ་ཏན་ཏན་གལ་ཆེན་པོ་རེད། ཁོང་གི་དེ་རིགས་གསུངས་ནི་རེད་ད། དེ་རིགས་སོང་ཙིག་གི་ད་ཅན་པོ་ད་ག་ཟི་ལམ་སྟོང་འགྲེམས་སྟོང་ཡི་ཆི་ད་པ་ད་ཡི་གོ་ནི་ཅན་པོ་ད་རྩ་བ་ཉིད་ནས་འདྲ་ནི་མ་རེད་ཟེར་ནི་ད། རྫུན་ཟེར་གྱི་འདུག་རྒྱུ་ད་རྩ་བ་ཉིད་ནས་སྲིད་པ་ཡོད་ནི་མ་རེད་ད་ཧ་གོ་ག་དེ་ཡི་སོང་ཙིག་རྗེ་ཙོང་ཁ་བ་ཆེན་པོ་མཚོན་ན་ད་འདུལ་བའི་ཉམས་ལེན་དེ་ལུས་ངག་གི་ཉམས་ལེན་ཙམ་རེད། འདུལ་བའི་ཉམས་ལེན་ཧ་ཅང་བཙུན་པོ་ཡོད་པ་དེ་ཁོང་ལ་མཚོན་ན་ད་ཡོན་ཏན་ཆུང་ཆུང་ཟིག་ན་ཐང་ད་གང་ལྟར་ང་ཚོའི་ངོས་ནས་དེ་རིགས་བསམ་བློ་གཏང་དགོས་ས་ཡོད་གི་བསམ་གི། དེའི་སྐབས་ཁོང་རང་ལྷོ་བྲག་མཁན་ཆེན་ན་མཇལ་ནི་རེད། ད་ཁོང་རང་གི་སྔ་ན་གི་ཆེ་རེད་མདའ་བ་ད་ཆོས་རྗེ་གཉགས་དབོན་པ་ད་ད་ཆོས་རྗེ་དོན་གྲུབ་རིན་ཆེན་ད་གི་ད་ལྟའི་བླ་མ་ཆོས་རྗེ་དཔལ་བ་འདི་མོའི་སྐོར་ཟིག་གི་གཅིག་གི་རྗེ་རིན་པོ་ཆེའི་རྣམ་ཐར་གི་ནང་ནས་བརྗོད་གི་ཡོད་ནི་མ་རེད་མ་གཏོགས། རྗེ་རིན་པོ་ཆེའི་རྣམ་ཐར་གི་ནང་དགེ་བའི་བཤེས་གཉེན་རྗེ་རིན་པོ་ཆེའི་དགེ་བའི་བཤེས་གཉེན་ཕལ་ཆེར་100ལྷག་ཟིག་བསྟེན་འཇོག་གོ་དེ་མོ་ཟིག་བསྟེན་འཇོག་ནི་རེད། རེད་དེ་ད་ཁོང་ལ་ཤུགས་རྐྱེན་ཆེས་ཆེ་ནི་ད་སྐོར་ཟིག་གི་གཅིག་གི་ཡང་དང་ཡང་དུ་རྣམ་ཐར་གི་ནང་ཡོང་གི་འདུག་ནི་རེད། དེ་བཞིན་དུ་ལྷོ་བྲག་མཁན་ཆེན་ད་ཁོང་རིག་གི་ལྷོ་བྲག་མཁན་ཆེན་གི་འདི་ནས་ཕྱག་རྡོར་གི་སྐོར་གི་ཆོས་སྐོར་ཞུས་ནི་རེད་མ་གཏོགས། ཧ་ལས་པའི་གསུང་ཆོས་གི་སྟེང་ནས་དེ་འདྲ་ཡི་བཀའ་དྲིན་ཆེན་པོ་ཟིག་མ་རེད། ད་ལྷོ་བྲག་མཁན་ཆེན་དུ་ཡང་རྗེ་རིན་པོ་ཆེའི་རྣམ་ཐར་གི་ནང་ཀུན་པོའི་སེམས་མ་ཆི་ཟིག་དགོས་ནོ་ཤེས་གི་ཡོད་ནི་རེད། ཤེས་ཡོད་ཀྱི་པོ་དུ་ལྷོ་བྲག་མཁན་ཆེན་གི་ཡང་རྗེ་རིན་པོ་ཆེ་གི་སྐུ་ཚེ་གི་སྐྱོང་མཚམས་གཅིག་བདོག་བཞག་ནི་རེད་ར། རྒྱུ་མཚན་གང་རེད་ཟེར་ན་དེའི་སྐབས་ད་རྗེ་རིན་པོ་ཆེ་རྒྱ་གར་ཕེབས་འཇོག་དགོས་གི་དུ་ཐུག་ག་ཁར་ཟིག་ད། ད་རྒྱ་གར་ཕེབས་འཇོག་དགོས་གི། ད་རྒྱ་གར་ན་དེ་དུས་པཎྜི་ཏ་ཟིག་ག་དེ་མོ་ཟིག་ད་ནགས་ཁྲོད་ཡིན་ན་སྦས་པའི་ཚུལ་དུ་བཞུགས་བསྡད་ཡོད་ནི་ལོ་རྒྱུས་དེ་སུ་ར་གོ་གི་བསྡད་ཙི། སྤྱིར་བཏང་རྗེ་ཙོང་ཁ་བའི་དུས་རབས་རྒྱ་གར་ཡོངས་ཁྱབ་ཏུ་ནང་པའི་བསྟན་པ་ཡོད་མ་རེད་ར། དུས་རབས་10པ་དང་11པ་ནས་མུ་སི་ལིམ་གི་དམག་དཔུང་རྒྱ་གར་ཡོང་ནས་རྒྱ་གར་ནས་སངས་རྒྱས་ཀྱི་བསྟན་པ་བསྣུབས་བཞག་ནི་རེད། བསྣུབས་བཞག་ནི་རེད། ད་སྦས་པའི་བརྟུལ་ཞུགས་ཅན་གྱི་པཎྜི་ཏ་དང་རྣལ་འབྱོར་བ་ད་རུང་ནགས་ཚང་དང་དེ་མང་བ་དེ་རིགས་བཞུགས་བསྡད་ནི་རེད། སྐབས་དེ་དུས། ད་དེའི་མདུན་ན་སྟོང་ཉིད་ཀྱི་ད་ལྟ་བའི་སྐོར་གྱི་བརྡར་ཤ་གཅོད་ནས་ཁོང་ཕེབས་དགོས་གི་དུ་ཐུག་ག་ཤར་དུས། ད་ལྷོ་བྲག་མཁན་ཆེན་གྱིས་ད་མང་ང་གསུངས་ནི་ད། ད་དགག་བྱ་ཆེ་ལ་དགོས་པ་ཆུང་གི་ཟེར་ན་ད་རྒྱ་གར་ཕེབས་རྒྱུ་ལྷོ་བྲག་མཁན་ཆེན་གྱིས་བཟློག་བཞག་ནི་རེད། ད་ནི་རྒྱ་གར་ཕེབས་རྒྱུའི་འདུན་པ་ཤོར་ནས་བོད་ད་བཞུགས་བཞག་ནི་རེད། ད་རྒྱ་གར་ཕེབས་བཞག་གོ་ཁ་ཡིན་ན་རྗེ་རིན་པོ་ཆེ་གི་སྐུ་ཚེའི་རྣམ་ཐར་དེ་ཡང་ཆེས་གཞན་ཞིག་ཡིན་གྱི་རེད་ར། ད་ནགས་ཁྲོད་བཙུགས་ནས་ད་ཕལ་ཆེར་སྒོམ་རྒྱག་ནི་བུད་འགྱོ་ན་ཐང་། དེ་ཡིན་ཁ་ཡིན་ན་རྗེ་རིན་པོ་ཆེ་གི་སྐབས་དེ་དུས་བརྩམས་ཆོས་མང་མེད་གི། ད་བརྩམས་ཆོས་མང་མེད་གི། ད་ལྟའི་ང་ཚོའི་ད་ལྟའི་བར་དུ་ང་ཚོས་སློབ་གཉེར་གནང་དགོས་ས་གི་གསུང་གི་འཕྲིན་ལས་འདི་དག་ཕལ་ཆེར་ཡོད་ཀྱི་མ་རེད་བསམ་གི། དེ་ཡི་སོང་ཙི་གི་ད་ལྷོ་བྲག་མཁན་ཆེན་དུ་ཡང་རྗེ་རིན་པོ་ཆེ་གི་སྐུ་ཚེ་གི་བརྒྱུད་ལམ་གི་ནང་ནས་ཁོང་གི་མི་སྣ་གལ་ཆེན་ཟིག་རེད། དེ་ནས་ད་དེའི་སྐབས་ཁོང་རིག་གི་ནུབ་ཚིགས་ཟིག་ད་ཁོང་རིག་གི་མཚན་ལམ་ཡིན་ན་གང་ལྟར་ཡི་དམ་གི་སྣང་བ་དེའི་ཆི་ཟིག་གསུང་གི་ཡོད་ནི་རེད་ཟེར་ན། ད་ཆོས་དེ་རིང་ནི་ཙམ་མ་ལང་ཟེར། ད་སྟོང་ཉིད་ཀྱི་ལྟ་བ་དང་དབུ་མའི་ལྟ་བ་དཔྱིས་ཕྱིན་པ་རྙེད་རྒྱུ་བོ་དེ། ཆེས་འདི་ན་ད་རུང་སྔོན་གྱི་ལྟ་བས་འབད་པ་བྱས་གསུང་རབ་ཀྱི་ཐོག་ན་སྒྲོ་འདོགས་གཅོད་རྒྱུ་དེ་གཙོ་བོ་ཡིན་ནི་རེད། དེ་ཆི་ད་པཎྜི་ཏ། པཎྜི་ཏ་ཟིག་གི་ད་ཆི་ད་ཉིན་ཚིག་ད་དེ་སྒྲོ་འདོགས་དེ་གི་གཉིས་ཀ་ལྷག་མ་མེད་པ་གཅོད་ཐུབ་པའི་གྲོགས་ཡིན་ནི་རེད། དེ་མོ་ཟིག་ད་གསུངས་ཟིག་དེའི་ཕྱིར་འོང་ད་དེའི་དགུང་ལོ་40་ཐམ་པ་ད་41་ཕལ་ཆེར་དེ་མོ་ཟིག་གི་སྐབས་ཁོང་རིག་གི་རྨི་ལམ་ཟིག་རྨིས་ཟིག་ཅག་གི་གསང་རྣམ་གི་ནང་། རྒྱལ་སྲས་ཀླུ་སྒྲུབ་ཡབ་སྲས་གཙོ་འཁོར་ལྔ། ཟབ་མོ་རྟེན་འབྱུང་གཏམ་གྱིས་བགྲོ་བ་མཛད། དེ་ཡི་ནང་ནས་དཔལ་ལྡན་སངས་རྒྱས་བསྐྱངས། རྒྱལ་པོའི་བྱིན་རླབས་འཕགས་པའི་དགོངས་པ་འཁྲུངས་ཟེར་ན། ནུབ་ཚིག་རྨི་ལམ་ཟིག་ཡིན་ཟིག་ད། སློབ་དཔོན་སངས་རྒྱས་བསྐྱངས། ལེགས་ལྡན་འབྱེད། ཟླ་བ་གྲགས་པ། སངས་རྒྱས་བསྐྱངས། མགོན་པོ་ཀླུ་སྒྲུབ་ལ་སོགས་དབུ་མའི་ལྟ་བའི་སྐོར་བགྲོ་གླེང་ཡིན། ད་ཞེ་གི་འཁྲུག་ཆ་དོད་པོ་ཡིན་ནི་ཁ། ད་བགྲོ་གླེང་ཡེད་གོ་ནོ་དེའི་རྩ་བ་ཁོང་རིག་གི་ཉན་དུ་འོང་ནི་ཟིག་ཁོང་རིག་གི་གཅིག་གཉིས་ཟིག་དེའི་ནང་ནས། སངས་རྒྱས་བསྐྱངས་ཡིན་ཟེར་གྱི་པཎྜི་ཏ་སྔོ་སངས་པ་ཟིག་གི་དཔེ་ཆ་ཟིག་ལག་ཁྱེར་འོང་ན་རྗེ་རིན་པོ་ཆེའི་མགོ་ཐོག་ག་འདི་རིགས་ཤིག་འཇོག་འཇོག་ནོ་ཟིག་ཁོང་རིག་གི་གཅིག་གཉིས་ནས་ཡིན་ཟིག་ཕྱི་ཉིན་གཅིག་སད་དུས་ད་ཡ་དེ་ལྟའི་ཁྱད་པར་བ་ཟིག་རེད་བསམ་ན་ཁོང་རིག་གི་འབྲི་ར་བུདྡྷ་བ་ལ་ད་གི་ཀློག་ནི་ད་རྩ་ཤེས་རབ་བྱེད་18་པའི་འབྲི་ར་རྩ་ཤེས་རབ་བྱེད་18་པའི་ཐད་གི་འབྲི་ར་བུདྡྷ་བ་ལ་ད་ཞིག་ཀློག་དུས་ན་ད་ཁོང་གི་སྣང་བ་ཐམས་ཅད་པོ་ད་ལྟའི་ཀུན་རྫོབ་ཀྱི་སྣང་བ་ཐམས་ཅད་པོ་བློ་ངོ་ནས་འགག་ནི་ད་སྟོང་པ་ཉིད་ཀྱི་ད་ཆི་ཟིག་གོ་ནོ་ར་ནམ་སྟོང་པ་ཉིད་ཀྱི་གཟིགས་སྣང་ད་གསལ་བ་ཡི་ཐོན་འཇགས་ནས་ཡིན་ཟེར་ན་དབུ་མའི་ལྟ་བ་དཔྱིས་ཕྱིན་པ་རྙེད་པའི་སྐབས་དེ་དེ་ཐོན་ནི་རེད་ད། དེ་མ་གཏོགས་ད་སྔར་ནས་ད་ཀླུ་སྒྲུབ་ཡབ་སྲས་ཀྱིས་གསུངས་པ་དེ་རིགས་ཐུགས་བསམ་རྒྱ་ཆེན་པོ་གནང་ནི་རེད་དེ། མཐར་ཐུག་གི་ལྟ་བ་དཔྱིས་ཕྱིན་པ་རྙེད་པའི་སྐབས་དེ་དེ་ཐུག་ནི་ཡིན། དེའི་རྗེས་ནས་ད་རྗེས་ཐོབ་ཀྱི་སྐབས་ཡང་ཀུན་རྫོབ་ཀྱི་སྣང་བ་འདི་གཞན་དང་མི་མཚུངས་པ་ཟིག་ད་རྟག་པར་དུ་ཁོང་རིག་ག་ད་འོང་གི་འདུག་གི་ཟེར་བ་གི། ད་ལྟའི་ང་ཚོའི་ཡུལ་དང་ཡུལ་ཅན་གྱི་སྣང་བ་འདི་དང་མ་མཚུངས་པའི་ཀུན་རྫོབ་ཀྱི་སྣང་བ་ཟིག་ཁྱད་པར་བ་ཟིག་ཡོང་ནི་རེད། དེ་ན་ད་ང་ཚོས་དོགས་པ་ཡོད་ཀྱི་རེད་ར། ད་རྗེ་རིན་པོ་ཆེའི་ལྟ་བ་མ་རྟོགས་ན་ཚོགས་ལམ་ཡར་ནང་འགྱོ་མི་ཐུབ་གི་ཡ། ད་གི་ཚོགས་ལམ་ཡར་ནང་ལྟ་བ་ཡིན་ན་གྲངས་མེད་ཆ་ཟིག་ག་འགྱོ་དགོས་གི། སྟོང་ཉིད་མངོན་སུམ་དུ་ཆི་ཟིག་རྟོགས་ནི་རེད་ཟེར་ན། རྗེ་རིན་པོ་ཆེ་སྔགས་ཀྱི་རྣལ་འབྱོར་བ་རེད། ད་གི་ཅིག་ཧ་གོ་དགོས་ནི་རེད། ད་གི་གསང་སྔགས་ཀྱི་ཐབས་མཁས་ཀྱི་ཁྱད་པར་གྱི་ཐོག་བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་དེ་ཚོ་ད་མགྱོགས་པོ་གི་རྫོགས་ཐུབ་ཅིག་གི། ད་སྒྱུ་ལུས་ཟེར་གྱི་འོད་གསལ་ཟེར་གྱི་དེ་འདྲའི་གི་ད་གྲངས་མེད་ཀྱི་ཚོགས་ཀྱི་དོད་ཁྱད་པར་བ་ཡོད་ནི་རེད་ར། ལྷག་པར་དུ་ད་གསང་བ་སྔགས་ཀྱི་ཁུལ་གྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་གཅིག་ད་ལྟའི་ང་ཚོའི་ཕར་ཕྱིན་ཐེག་པའི་ནང་ན་མེད་ནི་གི་ཤེས་པ་ཕྲ་བ། ཕར་ཕྱིན་ཐེག་པའི་ནང་ན་བཤད་མ་ཐུབ་ནས། ད་གཉུག་མ་ལྷན་ཅིག་སྐྱེས་པའི་ཡེ་ཤེས་ཟེར་གི་འདུག་ཀྱི་འདི་འདྲའི་གི་སེམས་ཕྲ་བའི་རྣམ་གཞག་དེ་ཚོ་བཞག་གི་ཡོད་ནི་རེད། དེ་འདྲའི་གི་ཐབས་མཁས་ཀྱི་ཁྱད་པར་བསྟན་མཁན་གང་ཟག་ཟིག་ཡིན་དུས་དེ་ཚོ་འགལ་བ་ཡོད་ནི་མ་རེད་ཟེར་ནོ། གང་ལྟར་ཀུན་རྫོབ་ཀྱི་སྐབས་ལ་ཡང་ད་གཞན་དང་མི་མཚུངས་པའི་སྣང་བ་དེ་རིགས་ནི་ཤར་ནི་ཡིན། དེ་ཡི་དུས་ད་དེ་ཁོང་རིག་གི་གསུང་རབ་གདམས་པར་འཆར་བ་ཟེར་ནི་གི་ནང་གི་ཤིན་ཏུ་གནད་འགག་ཆེན་པོ་ཟིག་ད་ལྟ་བའི་སྒང་ལ་དཔྱིས་ཕྱིན་པའི་གོ་བ་བསྟན་ན་སྟོང་ཉིད་ཀྱི་ལྟ་བ་གཟིགས་ནོ་དེ་གསུང་རབ་གདམས་པར་འཆར་བའི་ནང་གི་གཙོ་བོའི་ནང་གི་གཙོ་བོ་རེད་ད། དེ་ཡི་སོང་ཙི་གི་ད་གི་ཆེད་ཀྱི་ལེའུ་དང་པོ་སྐབས། མང་དུ་ཐོས་པ་རྒྱ་ཆེན་བཙལ་བའི་སྐབས་དེ་དང་པོ་རེད་ད། གཉིས་པ་དེ་གསུང་རབ་ཐམས་ཅད་གདམས་པར་འཆར་བ་ཟེར་ནི་རེད་ད། གསུང་རབ་ཐམས་ཅད་གདམས་པར་འཆར་བ་ཟེར་ནི་གོ་དོན་དེ་གི་ཅིག་གི་ད་མདོར་བསྡུས་སུ་གོ་བ་ལེན་དགོས་ཀྱི་རེད་ད། གསུང་རབ་གདམས་པར་འཆར་བ་ཟེར་ནི་དོན་དག་ཆི་ཟིག་རེད། དེ་སོང་ཙི་གི་ད་གསུང་རབ་གདམས་པར་འཆར་བ་དེ་ཐུན་མོང་བ་དང་ཐུན་མོང་མ་ཡིན་པ་གཉིས་བཤད་དགོས་གི་བསམ་གི་ད། དེ་སོང་ཙི་གི་ད་ཐུན་མོང་མ་ཡིན་པ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཇི་སྙེད་ཅིག་གསུངས་པ་མཐའ་དག་མཐར་རྣམ་གྲོལ་དོན་ཆེན་རྣམས་ལ་མངོན་མཐོ་དང་ངེས་ལེགས་ཐོབ་པའི་ཐབས་སུ་བཀོད་ནས། ད་སངས་རྒྱས་ཀྱིས་ཆོས་ཇི་སྙེད་ཅིག་གསུངས་པ་གྲུབ་མཐའ་བཞི་ཀ། དེ་བཞིན་དུ་ང་ཚོ་བོད་གངས་ཅན་ན་མཚོན་ན་ཆོས་བརྒྱུད་གྲུབ་མཐའ་རིས་སུ་མ་མཆིས་པའི་གཏན་ལ་ཕབ་པའི་སྐྱེས་བུ་དམ་པ་རྣམས་ཀྱི་གསུང་ཡོད་ཚད་པོ་དེ་མཐར་ཐུག་སོང་ན་གང་ཟག་གི་རྣམ་གྲོལ་དོན་གཉེར་རྣམས་ལ་ཐར་བ་སྒྲུབ་པའི་གྲོགས་སུ་འགྲོ་བ། ཐར་བ་དང་ཐམས་ཅད་མཁྱེན་པ་སྒྲུབ་པའི་གྲོགས་སུ་འགྲོ་བའི་ད་ཆི་ཟིག་དགོས་མི་དགོས་ངེས་པ་དེ་རྙེད་ནོ་དེ་སྐབས་འདི་ནས་ཀྱི་གསུང་རབ་གདམས་པར་འཆར་ཚུལ་ད་གཙོ་བོ་རེད་ར། དེའི་ད་གཙོ་བོ་རེད། ད་དེ་སྐབས་འདི་ནས་ཐུན་མོང་མ་ཡིན་པའི་གསུང་རབ་གདམས་པར་འཆར་ཚུལ་རེད། དེའི་ནང་ནས་ཀྱང་མཐར་ད་རྒྱལ་བའི་གསུང་རབ་འདི་དག་ཐམས་ཅད་ལ་ཐོས་པ་བྱས་ནས་ཡི་གེའི་གཟུགས་སུ་གྲུབ་པའི་ད་གཟུགས་ཅན་འདི་དག་ཐོས་པ་བྱས་ནས་ཤེས་བྱ་རྣམས་ཀྱི་ངོ་བོའི་གནས་ལུགས་ཀྱི་ཐོག་ཤེས་རབ་རྒྱས་ནས་ངོ་བོའི་གནས་ལུགས་དཔྱིས་ཕྱིན་པ་རྟོགས་པ་དེ་སྐབས་འདི་ནས་གསུང་རབ་གདམས་པར་འཆར་བའི་དགོས་པ་གཙོ་བོ་དེ་རེད། ད་ཐུན་མོང་བ་བཟུང་ན་ང་ཚོ་མཚོན་ན་ཟེར་དགོས་པ། ད་ང་ཚོ་ཡིན་ན་སངས་རྒྱས་ཀྱི་གསུང་དང་རྗེས་འཇུག་མཁས་པ་ཐམས་ཅད་ཀྱི་གསུང་བ་སློབ་གཉེར་གནང་གི་ཡོད་ནི་རེད། ད་རེས་སློབ་གཉེར་གནང་གི་ཡོད་ན་ང་ཚོས་གསུང་རབ་གདམས་པར་འཆར་ཟེར་ནི་གོ་བ་དེ་ཆི་ཟིག་འཁྱེར་དགོས་གི་ཟེར་ན། གཅིག་ནས་ང་ཚོ་ཡང་ད་ཐུན་མོང་མ་ཡིན་པའི་གསུང་རབ་གདམས་སངས་རྒྱས་ཀྱི་གསུང་རབ་དགོངས་འགྲེལ་དང་བཅས་པ་ནས་ཇི་སྙེད་གསུངས་པ་ཐམས་ཅད་རྣམ་གྲོལ་དོན་གཉེར་གྱི་དགོས་འདུན་སྒྲུབ་པའི་ཐབས་ཡིན་ནོ་ང་ཚོ་ཧ་གོ་དགོས་ནི་རེད་ར། རེད་དེ་དེའི་གི་གདམས་པའི་ཉམས་ལེན་དེ་རེ་ཞིག་ང་ཚོ་མི་ཚེའི་ནང་ཉམས་སུ་ལེན་ཟེར་ན་ད་རེ་ཟུང་རེ་ཟུང་ཡོང་རྒྱུ་མ་གཏོགས་མང་ཆེ་བ་ཟིག་དཀའ་མོ་ཡིན་ནི་རེད། དེ་རིང་སོང་ཙི་གི་ད་གནས་སྐབས་ཙམ་ལ་འུ་ཅག་གི་ཡང་འུ་རིགས་ཅག་གི་གདམས་པར་འཆར་ཚུལ་ཟིག་ང་ཅག་གི་ཡིན་ད་མིན་གོ་བ་ལེན་དགོས་ཀྱི་རེད་ད། འུ་ཅག་གི་གདམས་པར་འཆར་བ་ཟེར་ནོ་དེ་ད་དེང་སང་གི་སློབ་སྦྱོང་གི་སྐད་ཆ་ཡིན་ཙི་གི་འུ་ཅག་གི་བྱང་ཚད་སློབ་གསོ་ཟེར་ན་ཆོག་གི། ད་སྤུས་ཚད་སློབ་གསོ་ཟེར་ན་ཆོག་གི། དེ་མོ་ཟིག་གི་ཐོག་ནས་གོ་བ་ལེན་དགོས་གི་ཟེར། དེ་གོ་བ་ཆི་ཟིག་ལེན་དགོས་ནི་རེད་ཟེར་ན་ང་ཅག་གི་སློབ་སྦྱོང་ཟེར་དགོས་ནི་རེད། ད་སི་ར་ཐང་དང་སླ་མོ་ཡིན་ན་ང་ཅག་ཚད་མ་རྣམ་འགྲེལ་ར་སློབ་སྦྱོང་བྱེད། དབུ་མ་འཇུག་པ་སློབ་གཉེར་བྱེད། རྩ་བ་སློབ་གཉེར། ཤེས་རབ་སློབ་གཉེར་བྱེད། ད་ང་ཅག་སློབ་གཉེར་ཡེད་དགོས་ནི། སློབ་གཉེར་གི་དགོས་པ་དེ་བླང་དོར་འཇུག་ལྡོག་གི་ཤེས་རབ་རྙེད་ཀྱི་ཆེད་རེད། བླང་དོར་འཇུག་ལྡོག་ཟེར་ནོ་དེ་བྱ་བ་ཆེ་ཆུང་གང་གི་འབུ་ནང་ཡོད་རྒྱུ་ཟེར་ར། གང་ལས་དགོས་གི། གང་ལས་ཉན་གི། གང་ལས་མི་ཉན་གི། ཆི་ཟིག་ཡིན་ན་སོ་སོ་ཕན་པ་ཡོད་གི། ཆི་ཟིག་ཡིན་ན་སྐྱེ་བ་ཕན་པ་ཡོད་གི། འདི་གི་གནས་ལུགས་དེ་མ་ཤེས་དུས། ད་གསུང་རབ་དེ་གི་སྦྱངས་ནི་དེ་གི་མྱི་ཚེ་ནང་ཕན་མ་ཐོགས་ནི་རེད། ད་ཕན་ཐོགས་ཟེར་ནི་དོན་དག་དེ་མོ་ཟིག་རེད། ཆོས་ལ་སློབ་གཉེར་བྱས་ནི་གི་མྱི་ཚེ་ནང་སུ་ར་ཕན་ཐོགས་ཟེར་ནི་དེ་གི་ཕན་ཐོགས་དེ། ལམ་སང་ངེས་འབྱུང་དང་བྱང་ཆུབ་ཀྱི་སེམས་ན་སྟོང་ཉིད་ཀྱི་ལྟ་བ་དེ་ཧོབ་ཏེ་གི་ཤར་སེ་བསམ་པའི་ནང་སྐྱེ་ཐུབ་མི་ཐུབ་ཀྱི་གནད་དོན་འདྲ། དེ་ཙམ་མ་རེད་བསམ་གི། དེ་མྱི་རེ་རེ་གི་རྟོགས་པ་གི་ཚན་པའི་ཐོག་ནས་གཅིག་གཅིག་ད་གདམས་པར་འཆར་ནི་དོན་དེ་གོ་བ་ལེན་རྒྱུ་ཡོད་ཀྱི་རེད། ད་གསུང་རབ་འདི་མོའི་ཟབ་ཅིང་ཕྲ་བ་ཏག་ཏག་སློབ་གཉེར་ཡེད་དུས་སློབ་གཉེར་དེ་གི་ཁྱོའི་ཤེས་རབ་དེ་མཉེན་ཆ་དོད་པོ་ཟིག་གི་དགོས་ནི་རེད། ཤེས་རབ་དེ་སྦྱོང་བརྡར་ཡེད་དགོས་ནི་ར། ཤེས་རབ་དེ་གནས་དང་གནས་མིན་ན་འཇུག་ལྡོག་ཡེད། ཤེས་རབ་གི་སུ་ར་བྱང་ཆུབ་ཀྱི་སེམས་ཟེར་ན་འདྲ་གི་སེམས་བཟང་པོ་དེ་གལ་ཆེན་པོ་ཡིན་པ་ཧ་གོ། སྙིང་རྗེ་ཟེར་རྒྱུ་གལ་ཆེན་པོ་ཟིག་ཡིན་པ་ཧ་གོ། བརྩེ་བ་ཟེར་རྒྱུ་དེ་གལ་ཆེན་པོ་ཟིག་ཡིན་པ་ཧ་གོ། བརྩེ་བ་དེ་གི་མྱི་གི་སེམས་དེ་འོད་གི་སུ་ར་གོན་ཙི་གི་མྱི་ཁུར་ཀ་འོད་སྣང་ཟིག་ར། དེ་བརྩེ་བ་མྱི་ཀུན་པོ་བསྡད་ན་དྲོ་ནི་རེད། དཀར་ནི་རེད། སྐྱིད་ནི་རེད། ད་བརྩེ་བ་ཟེར་རྒྱུ་རྩ་བ་ཉིད་ནས་མེད་པའི་གི་ཉོན་མོངས་འབའ་ཞིག་གི་གཞན་དབང་དུ་བུད་སོང་ནས་མྱི་ཅན་པོ་དེ་བརྩེ་བ་གི་སོ་འགྲོ་ཙི་གི་སྐྱིད་ནི་མ་རེད་ར། སོ་སོ་རང་རང་ཡང་ཉོན་མོངས་དབང་དུ་སོང་དོ་ནི་མ། མྱི་ཟིག་ག་འདི་རིགས་བལྟས་ན་མྱི་སེམས་བཟང་པོ་གཤིས་ཀ་འཇམ་པོ་ཟིག་གི་བརྩེ་བ་ཉི་མ་10་ཐམ་པ་བསྡད་ནི་ད། ངོ་སྣ་ཡོད་གི་ཟེར་མི་ཉན་སའི་མྱི་སྤོར་ཆ་ད་ང་ཆེན་པོ་རིགས་རེད་གོ་ད། གང་ལྟར་ཁོང་ཁྲོ་ཅན་ངོ་ནས་དེ་ཅན་པོ་ཟེར་བ་ཉི་མ་10་ཐམ་པ་བསྡད་ནི་ང་ཆེ་མྱོང་བ་གི་ཐག་བཅད་ཀྱི་ཟེར། ད་གསུང་རབ་ཀྱི་ལྟ་ན་འབད་མི་དགོས་གི་རེད་ཡ། དེ་རིང་སོང་ཟིག་གི་སེམས་བཟང་པོ་ཟེར་གི་འདུག་རྒྱུ་ད་ཧ་ལས་པའི་གལ་ཆེན་པོ་རེད་ཟེར་ནས། དེ་ཡི་སོང་དུས་གི་གཅིག་གི་གསུང་རབ་ཀྱི་ནང་ནས་ཐེག་པ་ཆེན་པོའི་བྱང་ཆུབ་ཀྱི་སེམས་གལ་ཆེན་པོ་ཡིན། སྟོང་ཉིད་ཀྱི་ལྟ་བ་གལ་ཆེན་པོ་ཡིན། ལེགས་ཉེས་བླང་དོར་གལ་ཆེན་པོ་ཡིན་ཟེར་གི་འདུག་རྒྱུ་དེ་གི་ཐོག་ནས་ངེས་རྟོགས་ཟིག་རྙེད་ནས་སོ་སོའི་མྱི་ཚེ་གི་ལམ་ནས་གཞན་དང་མི་མཚུངས་པ་ཟིག་ག་ལོག་དུས་གསུང་རབ་གདམས་པར་འཆར་ནི་རེད་ཟེར། ད་སྤུས་ཚད་སློབ་གསོ་ལོག་ནི་རེད། ད་བྱང་ཚད་སློབ་གསོ་ལོག་སོང་ནི་རེད། ཤེས་བྱ་རྐྱང་བ་ཟིག་ད་ཤེས་བྱ་རྐྱང་བ་གི་ཚད་ནས་བཞག་ནི་ད་ཁྱོད་རང་ནང་ནས་ཧ་ར་བཟོ་ལྟ་བཟོས། སུ་ར་འཁོར་སུ་འཁོར་ཧ་ར་ཚ་རྒྱབ། དེའི་ངོ་དེ་མི་དགོས་རྒྱུ་ཟིག་རེད་ཟེར་ནི་མིན་གོ། སློབ་གཉེར་བྱེད་ཐབས་ཀྱི་ཐབས་ཁྱད་པར་བ་ཟིག་རེད། རེད་དེ་དེ་ཙམ་གྱི་དགོས་པ་ལས་མ་འདས་ན་ད་མྱོང་ཡོད་མ་རེད། དྲང་མོ་བཤད་སོང་ན། ཆི་ཟིག་གི་རེད་ཟེར་ན། འདི་མོ་གི་གསུང་རབ་རྒྱ་ཆེ་བ་ཟིག་ག་ཐོས་བསམ་མེད་དུས་ན། དགོན་པ་ཟིག་གི་ནང་ཐོས་བསམ་མེད་གོ་དུས་ན། གསུང་རབ་བ་ཐོས་བསམ་རྩ་བ་ཉིད་ནས་མེད་ནི་མང་ཚོགས་ཟིག་ར་ཡོད་གི་རེད། ད་གི་དེའི་དགོན་པ་དེ་དང་མང་ཚོགས་དེ་གཉིས་ཀྱིས་གཅིག་གི་གསུང་རབ་བ་ཐོས་བསམ་བྱེད་གི་ཡོད་གི། གཅིག་གི་ཐོས་བསམ་བྱེད་གི་མེད་གི། ད་ཐོས་བསམ་བྱེད་མཁན་དེ་མ་བྱེད་མཁན་ན་བལྟས་ན། དོན་དག་ཟིག་གི་ཐོག་བཤད་པ་བརྒྱབ་ན་ཁོ་ཚོ་ལས་ལྷག་པ། བྱ་བ་ཟིག་ཐག་གཅོད་ཡིན་ན་ཁོ་ཚོ་ལས་ལྷག་པ། དེ་འཕྲོ་ཅིག་བརྩེ་བ་དང་ཞི་བ་དང་འདི་ཆེན་པོའི་སྟེང་ནས་ཡིན་ན། ཅིག་མྱི་ཟིག་ག་འགྲོགས་འདྲིས་ཟིག་ཆི་ཟིག་གི་ཐོག་ནས་ཡིན་ན། ཕྱོགས་ཀུན་ནས་མྱི་གི་སྤུས་ཚད་འདི་འདྲ་ཁོང་ཚོ་ལས་ལྷག་པ་ཟིག་ཐོན་པ་ཡིན་ན། ང་ཚོ་གསུང་རབ་དག་གདམས་པར་ཤར་ཐུབ་ཡོད་རེད་ཟེར། ད་གསུང་རབ་དག་གི་མི་ཚེ་དེ་ལམ་སྟོན་མཁན་ཟིག་ག་ལོག་ཡོད་ནི་རེད། དེ་གི་ཅིག་གི་ཐུན་མོང་གི་གསུང་རབ་གདམས་པར་འཆར་ཚུལ་རེད་ཟེར། ཐུན་མོང་ཡིན། ཚན་རིག་གི་བགྲོ་གླེང་ཟིག་གི་ཐོག་སྐུ་མདུན་གི་རྟགས་སོང་གི། ཚན་རིག་པ་རྣམས། ད་ཚན་རིག་གི་ཡིན་དང་མིན་གི་ད་མཁའ་དབྱིངས་འདི་ནས་གི་སྐར་མ་ད། ད་ཆི་ཟིག་དགོས་འདུག་གོ། མཁའ་དབྱིངས་གི་མཁའ་དབུགས། དེ་འཕྲོ་ད། ད་འབྱུང་བ་ལ་སོགས་པ་འདི་གི་འབྲེལ་བ་ནས་འདི་རིགས་ཞིབ་འཇུག་གི་ཡོད་གི། དེ་གི་ད་ཞིབ་འཇུག་གི་དུས་ཁོང་གི་འདི་ནས་དྲི་བ་ཟིག་ག་ཆི་ཟིག་ཐོན་གི་ཟེར་ན། གི་གཅིག་གི་མཁའ་དབྱིངས་དེ་ཞིབ་འཇུག་གི་ཡིན་ནི་ད་མཁའ་དབྱིངས་ནང་ཞིབ་འཇུག་གི་གྲུབ་དོན་དུ། མྱི་རེ་རེའི་མྱི་ཚེའི་ནང་སུ་ར་ཕན་ཐོགས་ཆེ་ཟིག་གི་ལྟ་བ་ཟིག་ག་ཆི་ཟིག་ལོག་དགོས་གི། དེ་ཁོང་གི་གནད་འགག་ཟིག་མཐོང་གི་ཡོད་ད་གསུངས། ད་ཞིབ་འཇུག་ཡིན་ན་ཡ་དགུ་ཚིགས་འདི་མོ་འདི་མོ་ཡོད་གི། ཉི་མ་འདི་མོ་ཡོད་གི། ཟླ་བ་འདི་མོ་ཡོད་གི་ཟེར་ནས་ཤེས་བཞག་ནོ་ཁོ་རོ་ཕན་ཐོགས་མེད་གི་ཟེར། གང་རེད་ཟེར་ན་ང་ཚོའི་ནང་པའི་ཐེག་པ་ཆེན་པོའི་གི་མཁས་པ་རྣམས་ཀྱི་ཤེས་རབ་ཀྱི་ནང་ངོ་བོའི་གནས་ལུགས་དེ་དང་པོ་བླང་དོར་གྱི་དབྱེ་བ་མེད་ནི་ངོ་བོའི་གནས་ལུགས་ཞིབ་འཇུག་ཡེད་ཟིག་གི། སྐད་ཅིག་གཉིས་པ་ནས་ཞིབ་འཇུག་དེ་སུ་ར་བླང་དོར་གྱི་གྲོགས་འཆི་རྒྱུ་ཁོང་ཆོས་དག་གནད་འགག་ཟིག་ག་བརྩི་གི་ཡོད། དེ་གནད་འགག་ཟིག་ག་བརྩི་མཁན་གྱི་སློབ་དཔོན་གཙོ་བོ་ད་འཕགས་པ་ཐོགས་མེད་ཡབ་སྲས་ནས་བཟུང་སྟེ་རྒྱ་ཆེ་བའི་སྤྱོད་པའི་སྐོར་གྱི་ཆོས་སྐོར་ཁག་ཚང་མ་དག་གསུང་དགོས་ནི་རེད། དེ་རིང་ཟིག་གི་ནམ་ཡིན་ན་ཤེས་རབ་དེ་མི་ཚེ་གི་ལམ་སྟོན་མཁན་ཟིག་ག་སུ་ར་ལོག་དགོས་གི། ཤེས་རབ་དེ་རང་ཡི་གེ་དེ་རིག་བཞག་ནས་གི། རིག་གནས་དེ་ཤེས་བཞག་ནས། ཤེས་བྱ་དེ་ཤེས་བཞག་ནས། རྣམ་འགྲེལ་དེ་རྩོད་པ་ཟིག་ཤེས་ཁས་ལེན་ཟིག་འཛིན་ཤེས་བཞག་ནས་ཁོ་རོ་ས་ནས་མི་འཇོག་ག། ཤེས་རབ་དེ་ཧ་ར་ཡི་གེ་ངོ་ཧ་ར་བཞག་མི་འཇོག་ག། ཤེས་རབ་དེ་ཁྱེར་ཆུ་ནང་མི་ཚེ་ནང་སུ་ར་འཁྱེར་འོང་དགོས་གི་ཟེར་ནས། དེའི་སོང་ཟིག་གི་རྗེ་ཙོང་ཁ་པ་ཆེན་པོས་ཡི་གེ་གི་གཟུགས་སུ་ཡོད་པའི་གི་བསྟན་བཅོས་འདི་དག་གི་ནང་མཁས་པ་སྔ་མ་ཟིག་གི་བློ་གྲོས། མཁས་པ་སྔ་མ་ཟིག་གི་མི་ཚེ་གི་ཉམས་མྱོང་། མཁས་པ་སྔ་མ་ཟིག་གི་དཔྱད་པའི་ཤེས་རབ་དེ་ནང་ཡོད་བསམ་ན་དེ་ནང་ནས་བཙལ་ནི་རེད་ད། ཡིག་འབྲུ་འདི་དག་བཙལ་ནི་མ་རེད། ཡིག་འབྲུ་འདི་དག་ཁུ་རུ་བློ་བཟུང་ནོ་དོན་སྙིང་དེ་མ་རེད། ཡིག་འབྲུ་གི་ལྟག་ག་ན་ཡོད་པའི་མཁས་པའི་ཤེས་རབ་དང་མཁས་པའི་བློ་གྲོས། བརྩམས་ཆོས་ཁུར་མ་ཟིག་ཡིན་ན་མདོ་ཀུན་ལས། དཔེར་ན་ཚད་མ་ཀུན་ལས་བཏུས་པ་ལྟ་བུ་ཟིག་ན་དེ་སྒེའུ་ཁུང་ཁུར་ཟིག་རེད། དེ་ན་དེ་ཤེས་བྱ་མཐའ་ཡས་པ་ཟིག་ག་ལྟ་བྱེད་ཀྱི་སྒེའུ་ཁུང་རེད་ད། དེའི་སྒེའུ་ཁུང་ནང་ནས་བལྟས་ན་མཐའ་ཡས་པའི་ཤེས་བྱ་གི་རྣམ་གྲངས་མཐའ་ཡས་ཟིག་དེ་ནང་ཡོད་ནི་རེད་མ་གཏོགས། དེའི་སྒེའུ་ཁུང་དེའི་ནང་ནས་མ་བལྟས་ན་ཤེས་བྱ་ཟིག་མི་རིག་རྒྱུ་མང་ཟིག་ཡོད་ནི་རེད། དེ་བཞིན་དུ་ད་འཕགས་པ་ཐོགས་མེད་ཡབ་སྲས་ཀྱི་གསུང་ཡིན་ན་ཡང་དུ་ཤེས་བྱའི་སྒེའུ་ཁུང་གསར་བ་ཟིག་རེད། དེ་བཞིན་དུ་མཁས་པ་དེ་དག་གི་བློ་གྲོས་དེ་ཤེས་བྱའི་གནས་ཟབ་ཅིང་ཕྲ་བ་ལྟ་ས་གི་སྒེའུ་ཁུང་ཟིག་རེད། དེ་བལྟས་ནས་ཤེས་བྱའི་གནས་ཤེས་ནི་བླང་ཤེས་པའི་ཤེས་རབ་དེ་སུ་ར་བླང་དོར་གི་ནང་འཁྱེར་རྒྱུ་གཞུང་ལུགས་གདམས་པར་འཆར་ཟེར་ནི་གོ་དོན་དེ་མོ་ཟིག་རེད་ད། འུ་ཅག་ཉག་གི་ཉོག་ག་མང་མི་བཤད་ད། མགྱོགས་གི་འདི་མ་ར་སྔ་མ་འབུད་ཐུབ་ཡེ་ཟེར་ད། ཁྱེད་རྣམ་པ་ཡིན་ནའང་སང་ཉིན་གནངས་ཉིན་ནས་ཚོགས་ད་དག་གོ་གི་མེད། མདོར་བསྡུ་ན་དེ་མོ་ཟིག་རེད་ཟེར་ནི་ཡིན་ད། གཞུང་ལུགས་གདམས་པར་ཤར་ཟེར་ནོ། ད་གི་རྗེ་ཙོང་ཁ་པ་ཆེན་པོས་གཞུང་ལུགས་གདམས་པར་ཤར་ཚུལ་དེ་གོ་དོན་རགས་རིམ་ཡིན་ན་གང་རེད་ཟེར་ན། བྱང་ཆུབ་ལམ་གྱི་རིམ་པའི་དེ་རྗེ་ཙོང་ཁ་པ་ཆེན་པོ་བྱང་ཆུབ་ལམ་རིམ་ཆེན་པོ་དེ་ཁོང་རིག་གཞུང་ལུགས་གདམས་པར་ཤར་བའི་དཔང་རྟགས་ཤིག་རེད་ད། དཔང་རྟགས་ཟིག་དགོས་ཚུལ་གི། འདིའི་ནང་གང་རེད་ཟེར་ན། སྔགས་ཀྱི་རྟོགས་པ་མཐོན་པོ་གི་སྟེང་ནས་ཆགས་བྲལ་གྱི་སྤྱོད་པ་དེ་ཁྱད་གསོད་ཡོད་ནི་མ་རེད། ད་ཆགས་བྲལ་གྱི་སྤྱོད་པ་དེ་དབང་རྟུལ་པོ་གི་ཉམས་སུ་ལེན་ཚུལ་རེད་ར། ད་ཆགས་བཅས་ཀྱི་ཐབས་ཁྱད་པར་ཅན་ཉམས་སུ་ལེན་དགོས་ཟེར་ན་འདུལ་བ་ཁྱད་གསོད་ཡོད་ནི་མ་རེད། དེ་རེད་ཡ། འདུལ་བ་ཁྱད་གསོད་ཡོད་ནི་མ་རེད། ཡང་ད་འདུལ་བ་དང་ཉན་ཐོས་ཀྱི་ཆོས་ལ་ཤིན་ཏུ་མོས་ནས་གསང་སྔགས་ལ་སོགས་པ་འདི་དག་ད་ཆི་ཟིག་དགོས་ནི་རུ་ལོག་ཆོས་རེད་ཟེར་ན་ད་ཧ་ར་ཧ་ར་བཅད་ཡོད་ནི་མ་རེད། དེ་ཡི་སོང་ཙང་འདུལ་བ་ཀ་རི་ཀ་ནས་སྔགས་བླ་མེད་ཀྱི་བར་དུ་སངས་རྒྱས་ཀྱི་ཆོས་ཇི་སྙེད་ཅིག་གསུངས་པ་ཐམས་ཅད་གང་ཟག་གཅིག་འཚང་རྒྱ་བའི་གདམས་ངག་ཁྱེར་ནས་བྲིས་ནོ་བྱང་ཆུབ་ལམ་རིམ་ཆེན་མོ་རེད་ཟེར། དེ་ཡི་སོང་ཙང་གི་ད་རྗེ་ཙོང་ཁ་པ་ཆེན་པོ་ཏག་ཏག་དགའ་ན། གྲུབ་མཐའ་བཞི། རྒྱ་གར་གྱི་གྲུབ་མཐའ་བཞི་བོད་ཀྱི་ཆོས་བརྒྱུད་ཆེན་པོ་རིས་སུ་མ་མཆིས་པ་དག་སྣང་སྦྱོང་བྱེད་དུ་རྗེ་རིན་པོ་ཆེ་གི་དོན་གྱི་སྙིང་སྟོབས་རེད་ཟེར། རྗེ་ཙོང་ཁ་པ་ཧ་ལས་པ་དགའ་ནས་ཁོང་གི་གྲུབ་མཐའ་རྒྱུན་འཛིན་ཁུལ་བྱས་ནས་གྲུབ་མཐའ་གཞན་དང་ཆོས་བརྒྱུད་གཞན་གྱི་ཐོག་སྡང་བ་ཡིན་ནོ་དེ་རྗེ་རིན་པོ་ཆེ་སྙིང་སྟོབས་རྡོག་རྫིས་ཡིན་ཟེར་རེད། དེ་དངོས་གནས་དྲང་ནས་རྗེ་རིན་པོ་ཆེ་གི་སྐུ་ཚེ་གི་རྣམ་ཐར་ར་ལྟོས་དང་། སྐབས་དེ་དུས་ཀྱི་ཁ་བ་གངས་ཅན་གྱི་ལྗོངས་ན་བསྟན་འཛིན་གྱི་སྐྱེས་བུ་ཡོད་ཚད་དང་ཆོས་འབྲེལ་བཞག་བསྟན་འཛིན་གྱི་སྐྱེས་བུ་ཡོད་ཚད་ཀྱི་ཆོས་དེ་ཉམས་སུ་བླངས་ནས། ད་ཁོང་རིགས་ལྷག་པར་དུ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་བཀའ་གདམས་ཀྱི་རྒྱུན་དུ་བཟུང་ནས་བཀའ་གདམས་གསར་མ་ཟེར་གི་འདུག་རྒྱུ་དེ་མོ་གི་མཚན་དུ་ཁོང་རིགས་ཐོགས་ཡོད་ནི་རེད། དེ་ཡི་སོང་ཙང་གི་ང་ཚོས་རྗེ་རིན་པོ་ཆེ་དགའ་ནི་རྗེ་རིན་པོ་ཆེ་གི་རིང་ལུགས་བཟུང་ནས་ཆོས་བརྒྱུད་གྲུབ་མཐའ་གཞན་རྣམས་མཐོང་ཆུང་ཡིན་ནོ་ད་དག་སྣང་མ་སྦྱོང་བ་དེ་རྗེ་རིན་པོ་ཆེའི་སྙིང་སྟོབས་དང་འགལ་བ་ཆགས་བསྡད་ཡོད་ནི་རེད་ཟེར། ད་ཏན་ཏན་འགལ་བ་ཆགས་བསྡད་ཡོད་ནི་དེ་གི་ཅིག་ཧ་གོ་དགོས་གི་ཟེར་ནས། རྗེ་རིན་པོ་ཆེ་ཁིར་ཀ་ཆོས་བརྒྱུད་གྲུབ་མཐའ་རིས་མེད་དང་དག་སྣང་སྦྱོང་བྱེད་ཀྱི་ཆི་ཟིག་དགོས་ནོ་མཚོན་རྟགས་ཟིག་རེད། ཁིར་ཀ་དར་ཆ་ཟིག་རེད་ད། ད་གི་དེའི་དར་ཆ་དེ་ཕྱར་ན་གཞན་ཕྱོགས་འབའ་ཞིག་ཡིན་ནི་སོང་ཙང་གི་དེ་རྩ་བ་ཉིད་ནས་འགྲིག་ནི་མ་རེད་ད། དར་ཟིག་གི་ཐོག་བྱང་ཆུབ་ཀྱི་སེམས་ཟེར་རྒྱུ་ཟིག་ཕྱར་ན་དམག་རྒྱག་ནི་སོང་ཙང་གི་མི་འགྲིག་ག་ད་ལྡོག་ཕྱོགས་རེད་ད། དེ་རེད་སོང་ཙང་གི་ང་ཅག་གིས་རྟོགས་བརྗོད་མུན་ནག་མ་འདི་རིགས་ལྟ་རྒྱུའི་དགོས་པ་དེ་གཅིག་ནས་རྗེ་ཙོང་ཁ་པ་ཆེན་པོ་ཁོང་གི་མཁས་བཙུན་བཟང་གསུམ་གྱི་རྣམ་ཐར་རྗེས་སུ་ཡི་རང་ཟིག་སྐྱེ་རྒྱུའི་ཆེད་རེད་ར། གཉིས་ནས་ཁོང་དང་ཁོང་ལྟ་བུའི་མི་ཚེ་གི་སྐུ་ཚེ་གི་བཤུལ་ལམ་གྱི་ཐོག་ནས་འབྱུང་འགྱུར་ང་ཚོའི་དགོན་པའི་མདུན་ལམ་དང་གྲྭ་བའི་ལམ་ཁ་ཆི་ཟིག་བསམ་བློ་གཏང་དགོས་གི་དེའི་དོན་དག་ལྟ་གི་ཡོད་རེད་ད་འདི། དེ་རེད་སོང་ཙང་གི་ཆོས་བརྒྱུད་གྲུབ་མཐའ་རིས་སུ་མ་མཆིས་པ་དག་སྣང་སྦྱོང་། དེའི་ནང་ནས་ད་སོ་སོ་རང་རང་གི་ཐུན་མོང་མ་ཡིན་པའི་ལྟ་གྲུབ་ཀྱི་རྣམ་གཞག་དེ་སོ་སོའི་རིགས་ལམ་གྱི་སྟེང་ནས་བརྡར་ཤ་བཅད་ནས་འཛིན་རྒྱུ་དེ་རྗེ་རིན་པོ་ཆེའི་དོན་གྱི་སྙིང་སྟོབས་རེད་ཟེར་ན་ད། དེ་རེད་སོང་ཙང་གི་གཞུང་ལུགས་གདམས་པར་ཤར་ཟེར་ནས་སྟེང་ནས་གི་གཅིག་གི་གནད་དོན་ཟིག་ག་དེ་མོ་ཆ་ཙིག་ག་ཡིན་དང་མིན་གི་གོ་བ་ལེན་དགོས་ཀྱི་རེད། དེ་མོ་ཟིག་རེད་ད། རྩ་བའི་ཚིག་ནས་མ་རབས་དོན་ཚིག་འདི་རེད། དེ་ལྟར་འབད་པས་ཀླུ་སྒྲུབ་ཐོགས་མེད་ལས། རིམ་བྱོན་བརྒྱུད་པའི་བྱང་ཆུབ་ལམ་རིམ་ལ། ཐུན་མོང་མིན་པའི་དབྱེ་བ་ཕྱེད་ཀྱི་རིགས། ཟབ་མོའི་གཞུང་མཆོག་ཕར་ཕྱིན་གདམས་པར་ཤར། ཚུལ་འདི་བསམ་ཞིང་འདུན་མ་ལེགས་གནས་དང་། བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པའི་གཏེར། ད་དེ་ཡིན་ན་རྗེ་བཙུན་འཇམ་པའི་དབྱངས་གསོལ་བ་དྲག་ཏུ་བཏབ་པ་ལ་སོགས་པ་སུམ་སྒྲིལ་དུ་ཉམས་སུ་བླངས་ནས་ཁོང་རང་གི་སྟོང་ཉིད་ཀྱི་ལྟ་བ་མངོན་སུམ་དུ་རྟོགས་ནི་རེད་ཨ། དེ་ཡི་ཕྱིར་འོང་ནི་གང་ལྟར་འབད་ནས་ཀླུ་སྒྲུབ་དང་ཐོགས་མེད་གཉིས་ལས་རིམ་བཞིན་བརྒྱུད་པའི་བྱང་ཆུབ་ལམ་རིམ། ད་བྱང་ཆུབ་ལམ་རིམ་ཆེན་པོ་དེ་ཀླུ་སྒྲུབ་དང་ཐོགས་མེད་གཉིས་ཀྱི་གདམས་ངག་གིས་གྲུབ་ཡོད་ནི་རེད། དེའི་ནང་ནས་ལྷག་མཐོང་ཆེན་པོའི་ལྷག་པ་ཤེས་རབ་ཀྱི་ཆི་ཟིག་གི་བསླབ་པའི་སྐོར་འཕགས་པ་ཀླུ་སྒྲུབ་ནས་བརྒྱུད་པའི་མན་ངག་དང་། དེ་ཉིད་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པའི་རྒྱ་ཆེ་བའི་ལམ་གྱི་རིམ་པའི་སྐོར་དུ་ཐོགས་མེད་ལས་བརྒྱུད་པའི་ད་གདམས་པ་གི་ཟུར་བརྒྱན་ཡོང་དུས། ད་ཁོང་རྣམ་པ་གཉིས་ཀྱི་གདམས་པ་དག་གིས་བྱང་ཆུབ་ལམ་གྱི་རིམ་པ་གྲུབ་ནི་ཡིན་ཟེར། དེ་ཁོང་ཐུན་མོང་མ་ཡིན་པའི་ངེས་པ་ཟིག་རྙེད་ཐལ་དག་གསུངས་རེད། ཐུན་མོང་མ་ཡིན་པའི་ངེས་པ། ཐུན་མོང་མ་ཡིན་པའི་ད་དེ་གི་ཐུན་མོང་མ་ཡིན་པའི་ཚུལ་བཤད་དུས། ཐུན་མོང་མ་ཡིན་པའི་ངེས་པ་རྙེད་སྟངས་དེ་ལྟ་བའི་ལེགས་བཤད་ལྔ་ལྟ་ནི་ད་འགྲེལ་བཤད་དགོས་པ་ཟིག་རེད་མ་གཏོགས་འུ་ཆོས་འདི་ནས་བཤད་ཚར་བ་ཟིག་མ་རེད། དེ་རེད། དེ་ནས་ཟབ་མོའི་གཞུང་མཆོག་ཕར་ཕྱིན་གདམས་པར་ཤར། ཚུལ་འདི་བསམ་ཞིང་འདུན་མ་ལེགས་གནས་དང་། བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པའི་གཏེར། ད་དེ་ནས་ཚད་མའི་སྐོར། ད་དེ་ནས་མང་ང་ཟིག་མེད་གི་ཅི། དེ་ཙམ་ནས། ད་གི་ད་སང་ཉིན། རྟོགས་བརྗོད་མདུན་ལེགས་མ་འདི་ཡོད་ཚིག་གི། ཁྱེད་རྣམ་པའི་གོང་ཚིག་གི་ཆི་ཟིག་ནི་རེད་གོ། སྨྱུང་གནས་གི་ནང་གོང་ཚིག་བཞེས་རྒྱུ་བོ་དེ་གཏམ་བདེ་གི་གསུང་གོ་གི། དེ་དུས་གནངས་ཉིན་གི་ཁྱེད་ཀྱི་ཆུ་ཚོད་11་གི་ཐོག་ཡང་བསྐྱར་རྟོགས་བརྗོད་མདུན་ལེགས་མའི་སློབ་ཁྲིད་འདི་ཡོད་རྒྱུ། དེའི་ཚིག་གི་ད་ཕལ་ཆེར་གནངས་ཉིན་ཉིན་ཚིག་གི་རྫོགས་ནས་བཞག་ན་ཆོག་གི། ད་མ་རྫོགས་ན་ཉི་མ་གཉིས་ཡིན་ན་ཆོག་གི། གང་ལྟར། དེའི་ཚིག་གི་དེ་ནས་ད་གི་ཁྱེད་ཀྱི་དགོང་ཁ་གི་རྒྱལ་རབས་ཀྱི་སློབ་ཁྲིད་དེབ་ཐེར་དཀར་པོའི་སློབ་ཁྲིད་དུ། ད་སྨྱུང་གནས་ཀྱི་རིང་མཚམས་བཞག་ན་ཟེར། དེ་ནས་སྤྱིར་བཏང་གི་ངོ་ད་འདི་སྨྱུང་གནས་ཀྱི་རིང་ཁ་ནས་གི་ཁྱེད་ཀྱི་ད་སྨྱུང་གནས་ཀྱི་རིང་ཟེར་གྱི་མ་རེད་གོ། ཉི་མ་ཟིག་20་འདྲ་ཟིག་གི་རིང་རྒྱལ་རབས་དེ་རེད་ལྟ་བསམ་ནི་ཡིན་ད། ད་དེ་སྨྱུང་གནས་ཀྱི་ནང་ཁྱེད་རྣམ་པ་གཏམ་འདྲི་འགྲོ་མ་བདེ་ཚིག་གི་མི་སྐྱོན་གི། ང་ཅིག་མི་ཁོམ་གྱི་ལྷག་པ་མེད་གི། ངི་སྒུག་བཞག་ཚིག་གི་སྨྱུང་གནས་གྲོལ་ནི་ད་གི་ཁྱེད་ཀྱི་རྒྱལ་རབས་དེ་ནས་མ་ར་ཡང་མུ་མཐུད་དུ་ཁྲིད་ནི་ད། ད་ཆེ་བ་ཟིག་གི་མ་རེད། གང་ལྟར་ཁ་ཉིན་ངི་འདུག་ཚོད་ནི་འགྲོ་གི་བཏང་ནས་དུས་ཚོད་ཐུང་རུ་ཕྱིན་ཡོད་མ་རེད། ད་དེ་མི་སྐྱོན་གི། སྨྱུང་གནས་ང་བསྡད་ཆོག་ཚིག་གི་ཆོག་གི། ད་གི་སྨྱུང་གནས་གི་ནང་ཡང་ཁྱེད་རྣམ་པ་ད་ཅིག་ཉམས་ལེན་ཟབ་མོ་རེད། ད་ཁ་ཤས་གི་ཉམས་ལེན་ཟབ་མོ་བྱེད་ཐུབ་གི་ཡོད་མ་རེད། ཁ་ཤས་ཐུབ་གི་ཡོད་རེད། ད་དེ་ནང་ཡང་རྒྱལ་རབས་དུ་ཁྲིད་ན་ཡང་ཁིར་ཀ་ཁེ་མཚན་འདྲ་ཟིག་རེད། ད་གི་ད་སྔ་ཕྱི་གི་ནང་དེ་སློབ་ཁྲིད་འདྲ་ཟིག་ལྟ་བ་ཅག་ཆེ་ཙམ་མི་བདེ་གི། ད་གི་རྟོགས་བརྗོད་གི་ཆེ། གནངས་ཉིན་ཆུ་ཚོད་11་གི་ཐོག་ཡོད་རྒྱུ། དེ་ནས་རྒྱལ་རབས་སྨྱུང་གནས་གི་རིང་མེད་རྒྱུ་ཡིན་ན་ཉི་མ་བརྒྱད་གི་སྨྱུང་གནས་གྲོལ་ཕྱིན། དེ་ནས་རྒྱལ་རབས་ཡང་མུ་མཐུད་དུ་གི་ཆེད་དུ་སློབ་ཁྲིད་འཇོག།